ས་ག་ཟླ་བ་གི་ཚེས་པ་1་རེད་རོ། ད་ཡར་ལ་ཞིང་ལ་རེད་རོ། འདི་མ་ཆུ་ཚོད་ག་ཚོད་ཞིག་ལམ་ཁ་རེད། ཆུ་ཚོད་2་ཀྱི་ལམ་ཁ་རེད་ཤག་གཅིག་དང་ཕྱེད་ཀ་དེ་ང་ཚོ་དེ་ཡོད་ན་མེད་ན་དེ་ཁོ་རང་རང་རེད། བདེ་ལེགས། ནས་ཨོ་ཧོ། Good morning, namaste, big boss ཁོ་རང་རེད། अभी हम यालासिंग क्या क्या है? अभी यालासिंग जा रहा है। ओके। बहुत मजा आ रहा है अभी। मजा नहीं, पूजा करने जा रहा है भाई। पूजा करने जा रहा है। फिर मौसम भी बहुत अच्छा है, आज बारिश किया है ཚེས་པ་དང་པོ་में। उसके बाद मच्छी को खाना देना है। मच्छी खाना देना है। जिम्मा, आज जिम्मा बंदर को भी खाना देना है, पूरा देना है सब कुछ। पैसे ओके हो? पैसे तो चिंता मत करो, ས་ག་ཟླ་བ་के लिए तो हम जो भी है लाख लाख हम फेंकने वाला है। ठीक है, धन्यवाद। ག་ནེ་ཤ་དེ་རང་བྱུང་རང་། ག་ནེ་ཤ་དེ་རང་བྱུང་རང་། གྲོ་མ་རང་བྱུང་གི་ཆུ་དེ། ཁྱོད་མེད་རྒྱ་ཆེན་པོ། ད་ངས་མ་ཚིག་ད་ནི་དམ་བེད་ཁོ་ར་ཚུར་ཞེ་ས་མ་ཉན་བེད་ཁོ་ར་ཚུར་ཐོན་ཆུང་པོ་ཆགས། ཆུ་མེད་བདུན་རེ་དེ་ཡིན་ལ། ཆུ་མེད་ཅིག་ཐུག་ཡིན་ད། འདི་གྲོ་མ་རང་བྱུང་ངོ་མ་རང་བྱུང་མ་རེད་ལ་རེད་ད་ཤི་དེ། དེ་ད་ཆེར་ཆགས་རང་རྒྱུད་ཀྱི་དེ་ལ་ཅིག་དེ་བཟུང་རང་རྒྱུད་ཀྱི་རང་བྱུང་བྱུང་གོ་རེད་ལ་ཟེར་ལ་དེ། དེ་ད་ཀྲིས་ཐོང་ཟེར་དེ་ག་ནས་ཞིག་བ་ཝན་དེ་ཟེར་བ་རེད། ད་དེ་ནས་ཡར་འཛེགས་འགྲོ་ན། བ་ལ་གྲོ་མ་རང་བྱུང་འདུག་ཨ། དེ་གང་འཛེགས་འགྲོ་ན་གུ་རུ་རིན་པོ་ཆེ་གི་གནས་ཆེན་ཆེན་པོ་ཞེ་པོ་ཅིག་བྲག་ཕུག་རེད་ལ། ཨོ་ཁེ། ཧ་ལོ་ཉིན་གུང་བདེ་ལེགས། ཞེ་ས་གཏེར་གནས་འདི་རེད། ཕུར་པ་བུ་ཀུ་མ་ཡི་གཏེར་ཞེ་ས་གཏེར་གནས་འདི་རེད། ཁོང་གིས་གསུངས་རེད། ཕུར་པ་གི་ལ། ཁོང་གིས་གསུངས་རེད། ཁོང་གིས་གསུངས་ཟེར་གོ་རེད། གསེར་ཐོག་གི་འདི་བླ་མ་ཆེན་པོ་ཅིག་གིས་ཕུར་པ་གི་ག་རེ་ཟ། ཕུར་པ་གུར་གུམ་མ་གི་གཏེར་ཞེ་ས། གཏེར་ཞེ་ས་གཏེར་རེད། ཨ་ལས་ཕུར་པ་ཅིག་ཡོད། འདི་ཕུར་པ་ཅིག་འདི་ར། འདི། ཨ་ལས། འདི། ཨ་ན་རོ་ཨ་མ་ཨ་ན་རོ་འདི་ར། འདི། འདི་ཡང་དག་ཡང་དག་རེད་ཞིག་གི་འདུག་ཨ་ན་རོ་ཨ་མ། ད་འདི་རང་བྱུང་རེད་འདུག་འདི་རང་བྱུང་མ་རེད་ལ། རྒན་འདི་རང་བྱུང་རེད། ད་འདི་རང་བྱུང་ད་འདི་ཚང་མ་མཇལ་ཐུབ་པ་འདུག་ཨ་ན་རོ་ཨོཾ་འདུག་འདུག་འདི་ཚང་མ་བླ་མ་གོང་མ་ཚོ་གི་ཞལ་ནས། འདི་ཕྱག་གུ་རུ་རིན་པོ་ཆེ་གི། ཨོ་གུ་རུ་རིན་པོ་ཆེ་ཕྱག་དེ་ག་ཁྱོད་དེ་ག་ཁྱོད་དེ་ག་ཟེར་རེད། དེ་མ་ལ་མ་རེད། ཡོད་ན་མེད་ན་ཁོ་རང་རང་རེད། ད་འདི་ག་རེ། འདི་གནས་འདི་ག་རེ། ད་ཅི་ངོ་ད་ཅི་ངོ་འདི་ག་རེ། ད་གིན་ངོ་འདི་ཨ་ནི། སྒྲོལ་མ་རང་བྱུང་། སྒྲོལ་མ་རང་བྱུང་མཇལ་སོང་། འདི་མཇལ་ལ། དེ་ནི་ང་ཚོ་གུ་རུ་རིན་པོ་ཆེ་གི་དེ་ད་ལྟ་སངས་རྒྱས་ས་གི་བྲག་ཕུག་འདི་མཇལ་ཡིན་པ། ཨོ་ད་ལྟ་འདི། ད་འདི་རྡོ་རྗེ་ཕག་མོ་གི་གནས་རེད། ལགས་སོ། བཀྲ་ཤིས་བདེ་ལེགས་ཤོག་གཞན་པ་ག་རེ་ཡོད་གསུངས། Welcome. རྡོ་རྗེ་ཕག་མོ་གནས་རེད། ལགས་སོ། ཨོ་དེ་ཚོ། འདི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། རྗེ་བཙུན་རྡོ་རྗེ་རྣལ་འབྱོར། རྣལ་འབྱོར་མ་རེད་ཤག་རྣལ་འབྱོར་མ་རོ། ཨོ་ཁྱི་སྙིང་རྗེ་ཁྱི་སྙིང་རྗེ་རེད། ཨབ་སོར་ཞིག་གི། ཧང་གོ་སྤུས་ཀ་རེད། བ་ཊར་ཕ་ལའི་དེ་དམར་པོ་ཞིག་ཉིད་ཀྱི་ཧང་གོ་ག་ལ་བསྡད་ཤི་ད་དེ་འདྲའི་མཐོང་ཡོང་མ་ཡོང་། བོད་ནང་བྲིས་དེ་ཚོ་དེ། གུ་རུ་སྒྲུབ་གནས་ཡང་ལེ་ཤོད་འདི་ཚོ། ཁ་ཁ་ཅན་ཡང་། ད་ང་ཧང་སང་ཡ་འདྲ་བོ་དེ་གར་ཆགས་སོང་། བྲག་ཕུག་དེ་བྲག་ཕུག་དེ་དཀོན་མཆོག་སུ་གཅིག་མི་འདྲ་བ་རུ་དེ། དཔེ་མི་སྲིད་ཁྱད་མཚར་སོང་། འདི་གར་ད་འདི་གར་ཡ་ཉོ་དེ་ག་རེ་ཡིན་པ་ག་གུ་རུ་རིན་པོ་ཆེ་གི་ད་ཡིན་ཟེར་བ་དེ་ཁྱོད་རྒྱུད་དུ་ཡིན་ལ། སོ་ག་གུ་རུ་རིན་པོ་ཆེ་གི་འཕོ་བ་སྒྲུབ་ས་ནི་སྡེ་པ་དང་ཀ་ནེག་ཤན་ནས་རེད་ས། ཨོ་ད་ཅི་གང་ཀྱང་འདུག་སོ། བྲག་ཕུག་དེ་ནས་རོ། བྲག་ཕུག་དེ་ནས་གང་གི་དེ་འཕོ་བ་སྒྲུབ་ས་བྱས་ར། དེ་གུ་རུ་རིན་པོ་ཆེ་མཆོག་གི་དངོས་གྲུབ་ཐོབ་ས་ནས་བྱས་སྡེ་པ་བར་དེ་ལ་ཀུང་མ་ཡིན་ན་སྡེ་པ་དང་ཀ་ནེག་ཤན་ནས་རེད་ས། ཨ་ལེ། སྡེ་པ་དང་བྲག་ཕུག་གི་འོག་གི་དབང་དེ་དབང་རོགས་ཅིག་ལྟོས་སོ། འོ་དེ་ནང་། སྡེ་པ་དང་བྲག་ཕུག་ཀ་ནེག་ཤན། ཨོ་བྲག་ཕུག་དེ་མི་འདྲ་སོ་དེ། དེ། དེ། བྱུ་རུ་འགྲོ་མ་སོང་། དེ་བྲག་ཅིག་གཏོང་དགོས་རེད། དེ་བྱུ་རུ། ལགས་སོ། དེ་བྱུ་རུ་འགྲོ་དེ་དེ་ནས་དེ་བྲག་ཕུག་ཡ་མཚན་པོ་ཞུ་ད་དེ། ཧུ། དེ་བྱུ་རུ་འགྲོ། དེ་མི་འདྲ་སོ་གི།